ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Happy Sunday། ཚང་མ་ལོ་ལ་གཟའ་ཉི་མ། ད་དེ་རིང་སྤྱི་ཟླ་3པའི་གི་ཚེས་30ཆགས་བསྡད་འདུག་དེ་རིང་ང་དེ་ཐད་གཏོང་འདུག་སེ་སླེབས་དགོས་ཡ་གི་རྒྱུ་མཚན་དེ་ཞུས་པ་ཡིན་ན། ད་ད་རེས་ཉེ་ཆར་དེ་ང་ཚོ་སྤྱི་འཐུས་ཀྱི་གྲོས་ཚོགས། སྐབས་17པའི་སྤྱི་འཐུས་གྲོས་ཚོགས་ཐེངས་དགུ་པ་དེ་འདུག་སེ་ད་ཕལ་ཆེར་མཇུག་སྒྲིལ་བ་ཡིན་ས་རེད། ད་རེས་31བར་དུ་རེད་དོ། ཨ་ནི་ལྟ་ཡག་གི་གོ་སྐབས་བྱུང་སོང་། དཔེ་མ་སྲིད་ཡག་པོ་འདུག་འདི་ནང་ལ་ཡ་སོ་སོ་གི་ག་སོགས་ད་ངེད་ཀྱི་ལྟ་བསྡད་པའི་གི་བརྒྱུད་རིམ་ནང་ལ་ཡ་ཅིག་ཧའི་ལའིཊ་བྱེད་རོགས་ད། ཁ་ཤས་ཅིག་མ་ང་རང་གི་སབ་སི་ཀ་རའི་བར་ཚང་མ་ལོ་ལ་གོ་རྟོགས་ཆེད་དུ་མ་ཅིག་བཅར་འདྲི་ཞུ་དགོས་བསམ་སོང་། ཨ་རོ། ཚོགས་འདུ་འདི། སྤྱི་བཏང་ཚོགས་འདུ་འདི་དཔེ་མ་སྲིད་ད་རེས་རིང་པོ་ཞེ་པོ་ཅིག་རེད་ཤག་སྤྱི་ཟླ་3པའི་གི་ཏ་རིག་17ནས་ཕལ་ཆེར་31ལ་རིང་པོ་རེད་བ། ཕལ་ཆེར་ཟླ་བ་ཕྱེད་ཀ་མན་ཙམ་ཅིག་འདུག་སེ་ཅིག་ག་སོང་ད། ཚོགས་འདུ་ཚོགས་གནང་ཤག་འདི་ནང་ལ་བཀའ་མོལ་དཔེ་མ་སྲིད་ཡག་པོ་འདུག་བགྲོ་གླེང་ཧ་ལས་པ་ཡག་པོ་འདུག་ང་རང་གི་ག་སོང་ད་བསམ་ཚུལ་ལབ་དགོས་རེད། ལྟ་བའི་བརྒྱུད་རིམ་གྱི་ཚོར་བ་འདི་ད་མ་ཅིག་བཤད་སྙིང་བྲོ་སོང་། སྤྱི་བཏང་བྱས་པ་ཡིན་ན་སྔས་མ་རྩིས་བཞིན་ད་རེས་ཀྱི་ད་རེས་ཚོགས་འདུ་དགུ་པའི་ནང་ལ་ཡ་གཅིག་ཡོད་རེད་བ། སྤྱི་འཐུས་ནང་ལོགས་ཀྱི་དེ་གུས་ཞབས་བྱེད་སྟངས་དང་ད་འདི་ཚོ་ཏིས་མ་གཅིག་ལྷོད་ཡངས་འགྲོ་བའི་བཟོ་འདྲ་ཞིག་འདུག་ཏིས་ཅིག་ཅིག་ག་སོང་ད་ཕར་ཚུར་ལ་བརྩི་འཇོག་ཏིས་ཅིག་ཆེ་རུ་འགྲོ་བའི་བཟོ་འདྲ་ཅིག་ལམ་རྒྱ་ལམ་རྒྱ་ཅིག་རྩལ་ཞུ་དེ་ནི་ཤུགས་ཆེན་པོ་དེ་ནི་སྐད་རྒྱབ་གནང་གི་མི་འདུག་སྐད་ཆ་དེ་ཚོ་བཤད་པ་ཡིན་ན་ཡང་ཅིག་བཤད་སྟངས་དེ་ཚོ་ཏག་ཏག་ཅིག་ཕར་ཕྱོགས་ལ་མ་ཕོག་པའི་གི་ནོ་བསམ་འཆར་སྟོན་སྟངས་དེ་ཚོ་དང་དེ་འདྲའི་འདྲ་བོ་ཅིག་ངས་འདུག་མཐོང་སོང་། ཨ་ནི་སྲིད་སྐྱོང་ཆ་བཞག་པ་ཡིན་ན་སྲིད་སྐྱོང་གི་སྔས་མ་རྩིས་བཞིན་ད་ལྟའི་གི་ཅིག་ཡོད་རེད་བ། ཌི་མི་ནར་འདི་ག་ཅན་གྱི་སོཕ་ཊར་ཆགས་བསྡད་ཤག་ལན་བརྒྱབ་པ་ཡིན་ན་ལན་དེ་ལ་ཡ་ཅིག་ཡོད་རེད་བ། ད་རྒྱབ་སྟངས་འདི་ཁ་ཐུག་ཁ་ཐུག་མིན་པ་བྱས། སྔས་མ་དེ་བ་ཡིན་ན་ལན་ཁ་ཐུག་རྒྱག་གི་འདུག་ཁ་ཐུག་རྒྱག་དུས་ཡང་ཕར་ནས་སྤྱི་འཐུས་ཀྱིས་ཡང་དེ་ཚུར་བགྲོ་གླེང་བྱས་ཕར་བགྲོ་གླེང་བྱས་རྙོག་དྲ་བསླང་ཡག་གི་རྒྱུ་མཚན་རུ་འདུག་ཆགས་བསྡད་ཀྱི་འདུག་ད་རེས་སྲིད་སྐྱོང་གིས་ཅིག་ལྗགས་ལན་གནང་སྟངས་འདི་ལ་ཡ་ཨ་ནི་ཌི་མི་ནར་ཡོད་རེད་བ། སོ་སོ་གི་ལན་རྒྱག་དུས་སྒང་ལ་ལྷོད་ལྷོད་ཞིག་རྒྱག་གནང་གི་འདུག་ཨ་ནི་ཐབས་ལམ་གཞན་པ་ཞིག་འཚོལ་གནང་གི་འདུག་མང་ཆེ་ལན་ཁ་ཐུག་ཁ་ཐུག་རྒྱག་གི་མི་འདུག་ཨ་ནི་འདི་འདྲས་བྱུང་པ་ཡིན་ན་ཡག་པོ་ཡོད་རེད་ཟེར་ཡ་འདྲ་བོ་ད་ཅིག་ཡོད་རེད་བ། ད་ཀུ་ཤུ་འདྲ་བོ་འདི་ཡག་པོ་བཞག་གནང་གི་འདུག་འོ་འདི་ཡག་པོ་འདུག་བསམ་གི་འདུག་ངས་འདི་དཔེ་འགྱུར་བ་ཆེན་པོ་ཅིག་ཕལ་ཆེར་ང་རང་གི་ལྟ་བའི་བརྒྱུད་རིམ་ནང་དུ་མཐོང་གི་འདུག་སྲིད་སྐྱོང་གིས་ལན་རྒྱབ་དུས་སྒང་ལ་ག་དུས་ན་ལན་འདི་ལམ་རྒྱག་ཁོ་རང་ངར་པོ་ཞེ་པོ་ཅིག་མིན་པ་བྱས། འདི་ནང་ལ་ལན་རྒྱབ་དུས་སྒང་ལ་ཡང་ལན་འདི་ལ་ཡང་ཅིག་ཡོད་རེད་བ། ཅིག་ཀུ་ཤུ་འདྲ་བོ་ཅིག་ད་ཅིག་རྙེད་ཡ་ཡོད་པའི་བཟོ་འདྲ་བོ་ཅིག་དེ་ཕོག་ཐུག་ལམ་རྒྱག་མ་འགྲོ་ཡ་བྱས། འདི་ལ་ཐབས་ལམ་གཞན་པ་ཡོད་པའི་བཟོ་འདྲ་བོ་ཞིག་ཡོད་རེད་བ་ད། ཨ་ནི་ཞེ་པོ་ཅིག་ད་ལྟ་རང་དགོས་ཡོད་ལབ་ནི་ཨུ་ཚུགས་ཞེ་པོ་ཅིག་རྒྱག་གནང་གི་མི་འདུག་འདི་ཡག་པོ་འདུག་བསམ་གི་འདུག་ར། འདི་ངའི་བསམ་ཚུལ་གཅིག་འདི་ཡིན། ད་རེས་ཀྱི་ཕར་ཚུར་བཀའ་མོལ་གནང་སྟངས་འདི་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ཤག་མཐོང་གི་འདུག་ཨ་ནི་གཙོ་བོ་འདི་ངས་ད་རེས་ཧའི་ལའིཊ་བྱས་འདི་དོན་ཚན་གསུམ་འདྲ་བོ་ཆགས་བསྡད་ཀྱི་འདུག་ད་མང་པོ་ཞུ་རྒྱུ་ཡོད་རེད་བ། ད་མང་པོ་འདི་ནས་ཞུ་ཚོད་ཡོད་མ་རེད། ད་ཅིག་ཡོད་རེད་བ། ད་ཅིག་ཉི་མ་ཕལ་ཆེར་ཟླ་བ་ཕྱེད་ཀ་མན་ཙམ་ཞིག་ཚོགས་འདུ་ཚོགས་དུས་སྒང་ལ་ད་འདི་ནང་ལ་བཀའ་མོལ་ཤུགས་ཆེན་པོ་ཞུ་རྒྱུ་ཡོད་རེད་བ། འདི་ཚང་མས་གཟིགས་གནང་གི་རེད། འདི་དྲ་རྒྱའི་ནང་གཟིགས་ཡ་ཡོད་རེད་བ། ད་ཁོ་གི་སེ་ཤན་འདི་གང་དུས་སྟོན་གི་འདུག་བ། ཊི་བེཊ་ཊི་ཝི་སྟོན་གནང་གི་འདུག་བ། ང་རང་གི་ཧའི་ལའིཊ་འདི་འདི་ཡིན། དང་པོ་འདི་ད་USAID་འདི་རེད་བ། USAID་དང་རང་ཁ་རང་གསོ་འདི། འདི་ཐོག་ལ་ཡ་བགྲོ་གླེང་ཞེ་པོ་ཅིག་གནང་སོང་། ཨ་ནི་ཚང་མས་མཁྱེན་གྱི་རེད་བ། ད་འདི་ཨ་རི་གི་ཊྲམ་འདི་སྲིད་འཛིན་ནང་ལ་སླེབས་ནས་བྱས་ནས། ཁོ་རང་གིས་ཕྱི་ལོགས་ཀྱི་རྒྱལ་ཁབ་ལ་རོགས་རམ་བྱས་ཏེ་ཨ་ནི་ཁོ་རང་བཀག་སྡོམ་བྱས་སོང་། ད་བཀག་སྡོམ་བྱེད་དུས་སྒང་ལ་ཤུ་མ་ཐུག་ང་ཚོ་བོད་པའི་གི་བཙན་བྱོལ་གཞུང་གི་ད་ཕ་ནས་ཨ་རི་གི་ཡོད་རེད་བ། ད་རོགས་སྐྱོར་འདི་ཚང་མ་འགག་འགྲོ་གི་འདུག་བ། ད་འགག་བྱས་ད་ད་ལྟ་རྙོག་དྲ་འདི་མང་པོ་ཅིག་བྱུང་བསྡད་དུས་སྐབས་ལ་ཡང་གྲོས་ཚོགས་ནང་ལ་ཡང་བཀའ་མོལ་ཞེ་པོ་ཅིག་བྱུང་འདུག་བ། འོ་འདི་ཐོག་ལ་ངེད་ཀྱི་ད་འདི་ཨ་རི་གི་འདི་རོགས་དངུལ་འདི་བཀག་དུས་སྒང་ལ་ནི་སྤྱིར་བཏང་ཁོ་རང་ནི་ཤུགས་རྐྱེན་ཐེབས་ཀྱི་རེད་བ། ད་བཙན་བྱོལ་གཞུང་འདི་ཕལ་ཆེར་ད་བརྒྱ་ཆ་90་མན་ཙམ་ཅིག་གི་འདི་རེད་འདུག་བ། ཨ་རི་རང་གི་རོགས་སྐྱོར་སྒང་ལ་ནི་གནས་བབ་ཆགས་བསྡད་འདུག་བ། འཛིན་སྐྱོང་འགྲོ་སྟངས་དང་ད་ཡོད་ར་ཨེཌ་མི་ནི་སི་ཊ੍ރེ་ཤན་འདི་གང་ཟག་འདི་ཨ་རི་གི་རོགས་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱ་ཆ་90་ད་ཕྱི་ལོགས་ཀྱི་རོགས་སྐྱོར་ནང་ལ་མང་ཤོས་ཅིག་ཆགས་བསྡད་འདུག་བ། ད་འདི་བཀག་དུས་སྒང་ལ་ཤུ་མ་ཐུག་གི་ནི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདི་རེད་འདུག་བ། ད་ཡིན་པ་བྱས། ཉག་གཅིག་རེད་འདུག་བ། ད་འདི་ཐོག་བགྲོ་གླེང་གནང་དུས་སྒང་ལ་བཀའ་མོལ་དཔེ་མ་སྲིད་ལྷུག་པོ་གནང་སོང་། བཀའ་མོལ་ཡག་པོ་ཞེ་དྲག་གནང་སོང་། ཨ་ནི་ད་ངེད་ཀྱི་ད་འདི་ནང་ལ་བརྒྱུད་རིམ་འདི་ནང་ད་འདི་བརྒྱུད་རིམ་ནང་ལ་ཨ་ ཨ་ནི་འདི་ན་པོ་ཡིན་ཁ་ཤས་ཅིག་འདུག་ཟེར་ནས་USA་དང་རང་ཁ་རང་གསོ་གཉིས་ད་ཁོ་རང་གཉིས་མཐུན་འདུག་གོ་ར་བ། ཊོ་པིག་གཅིག་འདུག་ཆགས་འདུག་བ། རོགས་སྐྱོར་ག་དུས་ག་ལ་ད་ང་ཚོ་བོད་པའི་གི་གཞུང་འདི་འཛིན་སྐྱོང་འདི་གི་རང་ཁ་རང་གསོ་ག་འདྲ་བྱེད་དགོས་འདུག་ད་འདི་ནང་ལ་བསམ་འཆར་འདོན་མཁན་དང་ཅི་ཡོད་ར་བ། ད་འཆར་གཞི་ག་རེ་ཡོད་མེད་དང་སྲིད་སྐྱོང་ལ་དྲི་བ་གནང་གི་རེད། ནི་སྤྱི་འཐུས་ཚོ་གི་ཁོ་རང་ཚོ་བསམ་ཚུལ་བཤད་གནང་གི་འདུག་འདི་ནང་ལ་སྤྱི་འཐུས་ད་ལྟ་འདི་ག་རེ་ཟེར་འདི་མདོ་སྨད་སྤྱི་འཐུས་ཁོ་རང་གི་མཚན་ཞིག་མི་འདུག་ད་ངས་དེ་པར་འདི་བཞག་གི་ཡིན་པ། ཨ་ནི་ཁོ་རང་གིས་གཅིག་གཟིགས་དང་ར་བ། ཁོ་རང་གིས་དྲ་རྒྱའི་ནང་ལ་ད་ལྟ་འདི་ཚོགས་ཐེངས་དགུ་པ་ནང་ལ་གསུང་རྒྱུ་འདི། ད་ལྟ་རྒྱ་བལ་འབྲུག་གསུམ་ལ་སྒོར་མོ་150་རེད། ཕྱི་རྒྱལ་ཁག་ལ་96་རེད། ལྡབ་བཅུ་སྤར་བ་ཡིན་ན། ང་ཚོ་གི་ད་ལྟ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་མ་ལག་དང་བཅས་པའི་འགྲོ་སོང་ལོ་གཅིག་གི་སྔོན་རྩིས་ཡོངས་རྫོགས་དེ་འདང་གི་ཡོད་རེད། ལྡབ་བཅུ་སྤར་བ་ཡིན་ན་ཆེན་པོ་རང་མ་རེད། ད་རྩིས་ད་སྐོར་ན་ཚང་མ་ལོ་རྩིས་སྐོར་ཡ་མང་པོ་ཡོད་རེད་ཞུས་པ་ཡིན། ངས་ཁ་སང་ཞུས་པ་ཡིན། ཨ་ནི་མི་རབས་གསར་པའི་གི་བསམ་བློ་གསར་པ་ནང་ལོགས་ལ་རྩིས་སྐོར་བྱས་དེ་འདྲ་དེ་འདྲ་ཆགས་ཀྱི་འདུག་ལབ་ཡ་དེ་འདྲ་གསུངས་པ་རེད། ཨ་ནི་ད་ལན་དེ་ལ་ཡིན་པ་ཡིན་ནའི། ད་ལྟ་བོད་པ་ཚང་མ་ལོག་གིས་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་གི་དཔྱ་དངུལ་བསྡུ་ཡ་རེད། ངེས་ཅན་བསྡུ་དངུལ་ད་ལྟ་ཕུལ་བསྡད་པ་འདི་གིས་ཨ་མི་རི་ཀའི་ཌོ་ལར་ས་ཡ་3་ཞིག་སླེབས་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་འགྲོ་སོང་བཏང་ཡ་དེ་ལོ་གཅིག་ནང་ལོགས་ལ་བཀའ་འཁྲོལ་ཞུ་ཡ་དེ་ཌོ་ལར་ས་ཡ་40་ཞིག་ཞུ་གི་ཡོད་རེད། དེ་ད་40་ཡས་མས་ཁོ་ལོ་རྟག་པར་གཅིག་པ་ཆགས་ཡ་ཡོད་མ་རེད་བ། དེ་འདྲ་ཞིག་ཞུ་གི་ཡོད་དུས་ཙམ་པ་ལ་ཁོ་རྩིས་སྐོར་ན་མི་གཅིག་གིས་ད་ལྟ་ལྡབ་10་ཕུལ་བ་ཡིན་ན་དེ་ག་སླེབས་ས་ད་སུ་ཡིན་ན་རྩིས་སྐོར་ཆོག་གི་རེད་བ། ད་ཡིན་ན་ཕུལ་མཁན་སུ་ཡོད་རེད། དོན་དག་འདི་རེད། ཕུལ་མཁན་སུ་ཡོད་རེད། ཨ་ནི་གྲོས་ཚོགས་ནང་གསུང་ཡ་གཅིག་རེད་དེ། དངོས་སུ་མར་ལག་བསྟར་བྱེད་གར་འགྲོ་བའི་སྐབས་ལ་ཁ་ཡོད་ལག་ཡོད་ཀྱི་ལག་བསྟར་བྱེད་འོས་པའི་གི་ང་ཚོ་བསམ་བློ་བཏང་ནས་འགྲོ་དགོས་རེད་མ་གཏོགས་གཅིག་གི་རྨི་ལམ་ལྟ་བུ་ཞིག་ནང་འགྲོ་བསྡད་པ་ཡིན་ན་ཨ་ནི་ང་ཚོ་སྤྲིན་པའི་སྒང་ལྡིང་བྱས་ས་སྒང་ལ་མར་བབས་ཐུབ་ཀྱི་མ་རེད་ཞེས་ཞུ། འོ་འདི་གཅིག་གཟིགས་གནང་དང་ར་བ། འོ་ན་འོ་འདི་བྱེད་དུས་ག་ལ་ཁོ་རང་གི་བསམ་ཚུལ་འདི་ཡག་པོ་གསུངས་ཟེར་བ། སྤྱིར་བཏང་བྱས་ན་ད་གལ་ཏེ་མ་དངུལ་འདི་ནས་ང་ཚོའི་གི་ད་ཐེངས་10་དུ་སྤར་བ་ཡིན་ན། ཨ་ནི་ང་ཚོའི་འཛིན་སྐྱོང་ལ་བོད་གཞུང་གི་ད་ཅི་ཡོད་རེད་བ། འགྲོ་སོང་འདི་ལ་ཐུགས་ཕན་གསོས་ཀྱི་རེད། ཐེངས་10་སྤར་བ་ཡིན་ད་ང་ཚོ་དེ་ཨ་རི་ཆ་བཞག་པ་ཡིན་ན་ང་ཚོ་མི་རྒན་པ་ལ་ཨེ་ཌལ་ཊི་རེད་བ། རྒན་པ་ལ་96་ལོ་གཅིག་གི་ཁྲལ་རྒྱག་དགོས་རེད་བ། ད་དེ་ཐེངས་མ་10་སྤར་བ་ཡིན་ན། འདི་ཆགས་ཀྱི་འདུག་བ། ལོ་གཅིག་ལ་ཕལ་ཆེར་ཌོ་ལར་1020་རེ་གཅིག་ཆགས་ཀྱི་འདུག་དེ་ཁེ་པོ་ཞིག་མ་རེད་བ། 1020་ལོ་གཅིག་ལ་མི་གཅིག་གི་ནང་ལ་ནི་སོ་སོའི་གི་རྒྱལ་ཁབ་ཐོག་ལ་ཞལ་འདེབས་རྒྱབ་ཡས་རེད། ཨ་ནི་འདི་ལ་ད་སོ་སོའི་གི་སྤོབས་པ་ཡོད་རེད་བ། དེབ་ལྗང་ཁུ་འདི་འདི་ག་སྤྲད་པ་བྱས། ཨ་ནི་འདི་གི་ཤུགས་མ་ཐུག་གི་ཤུགས་རྐྱེན་འདི་ད་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད་བ། བོད་གཞུང་གི་འཛིན་སྐྱོང་འདི་ཧྲ་ཏག་ཏག་འགྲོ་གི་ཡོད་རེད་ད། ད་ང་ཚོ་ཡིན་གཅིག་མིན་གཅིག་ཕྱི་རྒྱལ་ལུང་པ་ལ་འདི་རེ་བ་བྱེད་དགོས་ཡ་ཡོད་མ་རེད་ད། འདི་ག་གནས་དགོས་ཡ་ཡོད་མ་རེད་བ། རོགས་པ་བྱེད་ཐུབ་པ་རོགས་པ་བྱེད་པ་ཡིན་ན་ཡག་པོ་རེད་བ། ཁོང་ཚོས་རོགས་པ་བྱེད་ཀྱི་ལབ་ན་ང་ཚོ་དགའ་བསུ་ཞུ་གི་རེད་བ། ཡིན་ན་ང་རང་ཚོ་གིས་ཅིག་སྐད་ཤོད་དགོས་ཡ་དམིགས་བསལ་གང་ཡང་མི་འདུག་བ། ད་འདི་ང་ཚོ་རང་ཁ་རང་གསོ་འདི་དངོས་གནས་ཏན་ཏན་ཆགས་ཀྱི་འདུག་ཟེར་བ། འདི་ལ་འདི་སྲིད་སྐྱོང་གིས་ལན་ག་རེ་སླེབས་འདུག་ཟེར་ན་ཡིན་ནི། ད་སྤར་ཡ་གི་སོ་སོ་གི་བསམ་ཚུལ་བཤད་པ་དང་དངོས་ཡོད་གནས་ཚུལ་གཉིས་རྦད་ཁ་ཁ་རེད་གསུང་གི་འདུག་ར་བ། བརྒྱ་ཆ་10་སྤར་ན་རེད། 20་སྤར་ན་རེད། སྤར་དེ་སོ་སོས་ད་དེ་ག་ལ་བ་རེད། ཁ་ནས་བཤད་པ་དང་ལག་ལེན་བསྟར་ཡ་གཉིས་དེ་ཁ་ཁ་རེད། འདི་གསུང་གི་འདུག་ཁོ་རང་ལན་འདི་འདྲ་གནང་གི་འདུག་ངས་དེ་པོ་ཟི་ཊིབ་ཞེ་དྲག་མ་རེད་བསམ་གི་འདུག་ར་བ། འདི་སྲིད་སྐྱོང་གི་འདི་ལྗགས་ལན་གནང་སྟངས་འདི། ཆེད་དུ་སྲིད་སྐྱོང་གིས་འདི་གསུང་གི་འདུག་ཨ་ནི་དེབ་ལྗང་ཁུ་གི་ནམ་རྒྱུན་ནས་ཕུལ་གྱི་ཡོད་རེད། ཕུལ་མཁན་ཕུལ་གྱི་ཡོད་རེད། མ་ཕུལ་མཁན་ཕུལ་གྱི་ཡོད་མ་རེད་བ། ཕུལ་མཁན་ཡིན་པ་ཆ་བཞག་ན་ཨ་ནི་འདི་ནང་ལ་ཁོང་ཚོས་ཡིན་གཅིག་མིན་གཅིག་དེབ་ལྗང་ཁུ་གི་ཌོ་ལར་96་ཡིན་པ་ཡིན་ན། འདི་སྒང་ལ་སོ་སོའི་ཞལ་འདེབས་སྒོར་མོ་ཌོ་ལར་500་རེད། 1000་རེད། ག་ཚོད་གནང་ན་འགྲིག་གི་རེད། འདི་འདྲ་གསུང་གི་འདུག་ཨ། ད་འདི་ག་ཟེར་ན་འདི་རེད་བ། འདི་ན་ཁྲིམས་ནང་ཡོད་མ་རེད་བ། ད་དེབ་ལྗང་ཁུ་འདི་ཨོབ་ཤི་ནལ་འདི་ཨོབ་ཤི་ནལ་གི་ག་ཟེར་བ་ད་གོ་སྐབས་འདྲ་བོ་ཅིག་ཕུལ་གྱི་ཡོད་རེད་བ། འདི་མི་མང་གིས་ཅི་ད་ང་རང་སྒེར་ཆ་བཞག་ན་ཡང་ང་རང་འདོད་པ་ཡོད་མི་འདུག་རེད་བ། འདི་སོ་སོའི་དང་བླངས་བྱས་ནས་ཕུལ་ཡ་ཅིག་ཡོད་རེད་བ། ད་སྒྲིག་གཞི་ཁོ་རང་ནང་བཟོས་བཞག་པ་ཡིན་ན་དེབ་ལྗང་ཁུ་ང་ཚོ་ནམ་རྒྱུན་ནང་ལོ་གཅིག་ནང་96་ཡིན་གཅིག་མིན་གཅིག་ཕུལ་དགོས་ཡོད་པ་ཡིན་ན། འདི་ཐེངས་མ་10་འདུག་སེ་བྱས་ནས་སྤར་བཞག་པ་ཡིན་ན་ཁོ་ཁྲིམས་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། སྤྱི་འཐུས་ལྷན་ཚོགས་ཀྱིས་འདི་ནང་ཁྲིམས་བཟོ་ལྷན་ཁང་ཡིན་དུས་ག་ལ་ཁྲིམས་ལ་གཏན་འབེབས་བྱས་པ་ཡིན་ན། འདི་སྒྲིག་འཛུགས་འདྲ་བོ་ཆགས་འགྲོ་གི་འདུག་འདི་ཡག་ག་འདུག་ང་རང་བསམ་ཚུལ་འདི་འདྲ་ཡིན། ཨ་ནི་སྲིད་སྐྱོང་གིས་གསུངས་པ་ནང་བཞིན་འདི་ད་ཅིག་དེབ་ལྗང་ཁུ་96་སྤྲད་ཀྱི་ཡོད་ན་འདི་ག་ལ་སྒོར་མོ་500་སྤྲད་ན་སུ་འདོད་པ་རེད། ཌོ་200་སྤྲད་ན་འདོད་པ་རེད། 1000་སྤྲད་ན་ག་ཚོད་སྤྲད་ན་འདོད་པ་རེད་འདི་འདྲ་གསུང་གི་འདུག་འདི་ལན་ཏག་ཏག་འདི་མི་འདུག་ང་རང་གི་བསམ་ཚུལ་འདུག་ཞུ་གི་ཡོད། ད་ཡ་འགྲིག་མི་འདུག་ཟེར་མ་རེད། ད་ང་རང་གི་བསམ་ཚུལ་ཞུ་གི་ཡོད་བ། ད་འདི་གཏན་འབེབས་བྱས་པ་ཡིན་ན་དྲག་ག་འདུག་ཞུ་ཡ་ཡིན། ཨ་ནི་འོ་འདི་དེབ་འདི་ལྗང་ཁུ་འདི་གི་ཐོག་ལ་ཨ་ནི་མདོ་སྨད་སྤྱི་འཐུས་ཅིག་གིས་འདི་འདྲ་གསུངས་གནང་སོང་། འདི་ཡག་པོ་འདུག་ད་ངེད་ཀྱི་བསམ་ཚུལ་འདི་ཡག་པོ་འདུག་ཟེར་བ། ང་རང་གིས་འདུག་ཞུ་འདོད་བྱུང་སོང་། ཨ་ནི་གཉིས་པ་འདི་རང་ཁ་རང་གསོས་ཀྱི་ད་ལྟ་འདི་མདོ་སྨད་ཀྱི་སྤྱི་འཐུས་ཅིག་འདུག་ཨ། ཁོ་རང་མཚན་ལ་ཡེ་ཤེས་སྒྲོལ་དཀར། ཡེ་ཤེས་སྒྲོལ་དཀར་ཡིན་པ་རེད་བ། ཡེ་ཤེས་སྒྲོལ་དཀར་གསུང་གི་འདུག་བ། ཁོ་རང་ནམ་རྒྱུན་འདི་འདྲའི་སྤྱི་འཐུས་ཀྱི་འདི་འདྲའི་ཚོགས་འདུ་ནང་ལ་བཀའ་མོལ་དཔེ་མ་སྲིད་ཉུང་ཉུང་གནང་མཁན་ཅིག་རེད་ཤག་ ཨ་ནི་ཞེ་དྲག་གནང་གི་མི་འདུག་འདི་འདྲའི་གྲོས་བསྡུར་བགྲོ་གླེང་ནང་འདི་ག་ལོ་མཉམ་ཞུགས་ཞེ་དྲག་བྱེད་ཀྱི་མི་འདུག་ད་རེས་མོས་ཀྱིས་ངས་ཀྱི་འདི་ལབ་རྒྱུ་འདི་ངས་འདུག་ཟིན་བཞག་པ་ཡིན་ར། ཧའི་ལའིཊ། མོ་རང་གིས་ག་རེ་གསུང་གི་འདུག་ལབ་ན་རང་ཁ་རང་གསོའི་ཐོག་ལ་ཨ་ནི། སྤྱིར་བཏང་བྱས་པ་ཡིན་ན་སྲིད་སྐྱོང་གིས་བཀའ་མོལ་གནང་དུས་སྒང་ལ་ཨ་ནི་གཞིས་ཆགས་དང་མང་པོ་ཞེ་པོ་ཅིག་ད་འཛུགས་སྐྲུན་འགྲོ་བཞིན་པ་ཡིན་གསུང་གི་འདུག་ད་ཆ་བཞག་པ་ཡིན་ན་ཏི་ཛུ་གཞིས་ཆགས་དང་ཅིག་མེའོ་དང་ད་སྡེ་པ་ལ་རྒན་གསོ་ཁང་བརྒྱབ་པ་དང་ཅིག་ག་རེ་ཟེར་དགོས་རེད། སྤྱི་ཁང་བརྒྱབ་པ་དང་ད་ཨིན་ཕ་ར་སི་ཊྲག་ཅར་གྱི་པྲོ་ཇེཀ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་དེ་འདྲ་གསུང་གི་འདུག་ར། འདིའི་སྒང་ལ་ཡ་ཨ་ནི་ཁོ་རང་གིས་འདི་གསུངས་སོང་། ཨ་ནི་སྐྱབས་བཅོལ་གྱི་ད་ཅིག་ཡོད་རེད་བ། སྐྱབས་བཅོལ་གྱི་ད་འདི་ང་ཚོའི་གི་གཞིས་ཆགས་དང་ད་མང་པོ་ཅིག་གིས་ནི་རོགས་རམ་ཞེ་པོ་ཅིག་གནང་འདི་ག་རེ་ཟེར་ད་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་གི་འདུག་ཟེར། ང་ཚོའི་འདི་བོད་གཞུང་ལ་འཛིན་སྐྱོང་ལ་འདུག་ཞུ་གི་འདུག་འདི་བཟོ་ཡ་མི་འདུག་ཟེར་ཁྱོན་ནས་ཁོ་རང་ག་དུས་ཡིན་ན་ད་སྤྱིར་བཏང་གི་བོད་པའི་གི་གནས་སྟངས་འདི་ཡག་པོ་ཞེ་པོ་ཆགས་ཡོད་རེད་བ། ད་གཞིས་ཆགས་ནས་ཕྱི་རྒྱལ་ལ་མང་པོ་འགྲོ་ཡོད་རེད། ཕྱི་རྒྱལ་ནས་རོགས་རམ་ཤུགས་ཆེན་པོ་རག་གི་ཡོད་རེད། རོགས་རམ་ལབ་ཡིན་ད། གཞིས་ཆགས་ཁོ་རང་གི་རོ་ད་ཅིག་ཕ་ནས་ཕྱི་རྒྱལ་ཚུར་ཡོང་རྒྱུ་ཚོ་ཕར་རོགས་པ་བྱེད་ཀྱི་འདུག་བ། དངུལ་བཏང་གི་འདུག་འགྲོ་སོང་བཏང་གི་འདུག་ལམ་ཁ་རྒྱབ་ཀྱི་འདུག་ད་འདྲ་མི་འདྲ་བྱེད་ཀྱི་འདུག་བ། རྩེད་མོ་གི་རྩེད་ཐང་བཟོ་གི་འདུག་ད་དེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་གཞིས་ཆགས་ལ་ད་དུང་དངུལ་ཉུང་དྲགས་ཤག་རོགས་རམ་ཉུང་དྲགས་ཤག་དེ་འདྲ་གསུང་གི་འདུག་ཁོ་རང་གི་སྲིད་སྐྱོང་གིས་གསུང་གི་འདུག་བ། ད་དེ་འདྲའི་གི་ཡིན་དུས་སྒང་ལ་ནི་འདི་གི་ཐོག་ལ་ཡ་ད། སྤྱི་འཐུས་ཀྱི་བསམ་ཚུལ་འདོན་དུས་སྒང་ལ་ངེད་ཀྱི་ཡེ་ཤེས་སྒྲོལ་དཀར་གྱི་བསམ་ཚུལ་དེ་ཡག་པོ་འདུག་བསམས། མོ་རང་གིས་ག་རེ་གསུངས་སོང་ལབ་པ་ཡིན་ན་ད་སྐུ་མཁྱེན། ད་ཕྱི་རྒྱལ་ལ་ད་གཞིས་ཆགས་ནས་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། ད་གཞིས་ཆགས་དེ་ཚོ་སྐུ་མཁྱེན་ང་ཚོ་ལ་བོད་གཞུང་ལ་འཛིན་སྐྱོང་ལ་རོགས་པ་བྱེད་རོགས་བྱེད་ལབ་པས་དེ་མཚམས་བཞག་རོགས་བྱེད་ར། ད་དེ་མཚམས་བཞག་རོགས་བྱེད། ག་དུས་ཡིན་ན་ད་ལོ་རྟག་པ་ད་ཡར་རྒྱས་འགྲོ་ཡ་མེད་རྒྱུ་བཟོ་རོགས། ག་དུས་ཡིན་ན་རོགས་པ་དགོས་རོགས་པ་དགོས་རོགས་པ་དགོས་དེ་ནས་གསུངས་བསྡད་འདུག་ད་ཁྱོན་ནས་མ་གསུང་རོགས་གནང་། ཨ་ནི་ཕྱི་རྒྱལ་ལ་བཞུགས་མཁན་ད་གཞིས་ཆགས་ཡོད་རེད་པ། ད་ག་ས་ཀོ་ལི་གྷལ་བེ་ལ་ཀོ་པི་མོན་གྷོ་དེ་ག་ས་ག་ནས་ད་ཕྱི་རྒྱལ་ལ་ནིའུ་ཡོག་དུ་བ་ཡོད་རེད། ཁེ་ན་ཌ་ཡོད་རེད། ནི་ཡུ་རོབ་ལ་ཡོད་རེད། ཧྥ་རན་སི་ལ་ཡོད་རེད། འདྲ་མི་འདྲ་ཡོད་རེད་པ། ད་འདི་ཚོ་ལ་ནི་མོ་རང་གིས་འབོད་སྐུལ་ཞུས་སོང་། ཁྱོད་རང་ཚོ་གི་གཞིས་ཆགས་འདི་ཁྱོད་རང་ཚོ་རང་གིས་རོགས་པ་བྱེད་གནང་ན་ཡག་པོ་འདུག་རེད་པ། ག་ས་ཁྱོད་རང་ཚོ་དངུལ་ཡོད་རེད། ཨ་ནི་ག་ས་ད། སོ་སོ་གི་དཔལ་འབྱོར་གནས་སྟངས་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད། ད་འདི་གི་ཐོག་ནས་ཁྱོད་རང་ཚོ་སོ་སོ་གཞིས་ཆགས་ཡོད་རེད་པ། ད་གཞིས་ཆགས་ཡོད་དུས་བེ་ལ་ཀོ་པི་ཡིན་ངས་བེ་ལ་ཀོ་པི་ལ་རོགས་པ་བྱེད། མོན་གྷོ་རེད་ངས་མོན་གྷོ་རོགས་པ་བྱེད། དེ་འདྲ་ཆགས་པ་ཡིན་ན་ང་ཚོ་སྤྱིར་བཏང་ཁོ་རང་གི་རེད་པ། ཨོ་ཝར་ཨོལ་འདི་རང་ཁ་རང་གསོ་ཆགས་ཡ་ཡིན་པ་རེད། མོ་རང་བསམ་ཚུལ་འདི་ཡག་པོ་བཤད་སོང་། ངས་འདི་བསམ་ཚུལ་འདི་ཡག་པོ་འདུག་བསམ་གི་འདུག་ད། ད་ང་ཚོ་དུས་ལ་བབས་ཤག་བསམ་གི་འདུག་ངས་རེད་པ། ཕྱི་རྒྱལ་ལ་ད་ལོ་ག་རེ་ང་རང་གི་ལོ་25་འགྲོ་ཚར་ཤག་ཨ་རི་སླེབས་ནས་རེད་པ། ད་གཞིས་ཆགས་དེ་ཚོ་ཡིན་ཏེ་ང་ཚོ་ད་ང་ཚོ་འཚོ་བ་རང་བྱུང་འགྲོ་བསྡད་ཡོད་རེད་པ། ད་གཞིས་ཆགས་ཀྱི་ཡོད་མཁན་གྱི་རེད་པ། འདི་ཕྱི་རྒྱལ་ཕེབས་མཁན་དེ་ཚོ་སོ་སོ་སོ་གཞིས་ཆགས་ལ་རོགས་པ་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་སྔ་ཕྱི་མ་གཏོགས་རང་ཁ་རང་གསོ་ཆགས་ཡ་གི་ལམ་ཁ་ཅིག་ལ་འགྲོ་གི་འདུག་ཨོ་འདི་འདྲས་ཀྱི་ངས་ཀྱི་ག་རེ་ཟེར་ད། མོ་རང་གི་བསམ་ཚུལ་དེ་ཞུས་པ་དེ་ལ་ཨ་ནི་བསམ་ཚུལ་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ད་འདི་རེད་ཤག་ཧའི་ལའིཊ་གཉིས་པ་འདི་འདི་ཆགས་ཀྱི་འདུག་སྲིད་སྐྱོང་གིས་ད་ལྟ་འདི་ག་ས་ཁྲིམས་གཞི་བསྐྱར་བཅོས་ཅིག་འཁྱེར་སླེབས་སོང་། ཊོ་པིག་ཅིག་ད་འདི་བགྲོ་གླེང་ཞེ་པོ་གནང་སོང་། ད་འདི་ཁྲིམས་གཞི་བསྐྱར་བཅོས་འདི་རྒྱུ་མཚན་རོ་འདི་འདི་འདྲ་རེད་ཤག་ངས་སྲིད་སྐྱོང་གི་འདི་ཨའི་ཌི་ཡ་འདི་དངོས་གནས་ཡག་པོ་འདུག་བསམས། ང་རང་བསམ་ཚུལ་རེད། ད་ཡང་ང་རང་སྒེར་གྱི་བསམ་ཚུལ་རེད་བ། ད་འདི་བོད་པའི་གི་ག་རེ་ཟེར་ད། ཉེ་ཆར་ང་ཚོ་ནང་དེ་རྙོག་དྲ་མང་པོ་བྱུང་བ་དེ་ཁྲིམས་ཞིབ་ལྷན་ཁང་མེད་པ་ཆགས། ཨ་ནི་དེ་དམ་བཅའ་ལེན་ས་མེད་པ་ཆགས་རྗེས་སྤྱི་འཐུས་གྲོས་ཚོགས་སྦོ་ལུག་བཅས་མང་པོ་བྱུང་སོང་བ། ད་ཕལ་ཆེར་འདི་འདྲའི་ཉམས་མྱོང་གི་རེད་བ། རྒྱུད་ལ་མེད་འགྲོ་བསམ་གི་འདུག་ཉམས་མྱོང་འདི་འདྲའི་ཐོག་ནས་ཨ་ནི་ད་ལྟའི་བཀའ་ཤག་འདིའི་ཐོག་ལ་བསམ་ཚུལ་འདི་འདྲའི་ཅིག་སླེབས་པ་མེད་འགྲོ་བསམ་གི་འདུག་རེད་བ། གལ་སྲིད་ད་སྲིད་སྐྱོང་མེད་པ་ཆགས། བཀའ་བློན་མེད་པ་ཆགས་རེད་བ། ཨ་ནི་སྤྱི་འཐུས་མེད་པ་ཆགས། འདི་འདྲ་བྱས་པ་ཡིན་ན་ཨ་ནི་བོད་གཞུང་གི་འཛིན་སྐྱོང་འདི་འགྲོ་སྡོད་དགོས་རེད་བ། ད་འགྲོ་སོང་མང་པོ་ཞེ་པོ་ཅིག་ཡོད་རེད་བ། སློབ་གྲྭ་ཡོད་རེད། དགོན་པ་ཡོད་རེད། ད་ང་ཚོ་དཔེ་མ་སྲིད་རྒྱལ་ཁབ་ཅིག་གི་འགྲོ་སྟངས་ནང་བཞིན་ཆགས་བསྡད་ཡོད་རེད་བ། སྐྱབས་བཅོལ་ཡིན་ན་ཡང་ད་འདི་ཚོ་འགྲོ་དགོས་རེད་བ། Show must run རེད་བ། Show must go on ཟེར་གྱི་འདུག་ང་ཚོ་དབྱིན་ཇི་ནང་ལ། འོ་དེ་འདྲ་ཡིན་དུས་ག་ལ་ཨ་ནི་འདི་འདྲའི་མེད་པའི་གནས་སྟངས་འདི་འདྲའི་སྐབས་སུ་ལ་ཨ་ནི་ཡོད་རེད་བ། ད་ང་ཚོའི་གི་ད་ཅིག་ག་རེ་རྒྱུན་གྲོན་གྱི་འདི་ཡོད་རེད་བ། ག་རེ་ཟེར་བ་ད་བ་ཇེཊ་དབྱིན་ཇི་ནང་མ་སོང་བ་ཇེཊ་འདི་སའིན་རྒྱག་མཁན་ཅིག་དགོས་ཀྱི་རེད་བ། ད་ནམ་རྒྱུན་ཡིན་ན་ད་རེས་ད་ད་ལྟའི་འདི་སྔོན་རྩིས་ཀྱི་འདི་ཆགས་བསྡད་ཀྱི་ཡོད་རེད་བ། ག་རེ་ཟེར་གྲོས་ཚོགས་འདི་ཆགས་བསྡད་ཀྱི་ཡོད་འདི་ག་ལ། འོ་འདི་འདྲས་ཀྱི་མེད་པའི་གི་དབང་དུ་བཏང་པ་ཡིན་ན། ཨ་ནི་ག་འདྲ་ཆགས་ཀྱི་རེད་གནས་སྟངས་འདི། འོ་འདི་ད་ཡང་ཊོ་པིག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་དངོས་གནས་ཁོ་རང་འདི་འདྲས་མ་ཆགས་པ་མ་རེད་བ། དེ་ན་བགྲོ་གླེང་ཞེ་པོ་གནང་སོང་བ། འདི་འདྲས་ཕར་སྤྱི་འཐུས་ཕར་བགྲོ་གླེང་ཕར་བཀའ་མོལ་གནང་ཡ་ཚུར་བཀའ་མོལ་གནང་ཡ་མང་པོ་ཞེ་པོ། ད་ང་རང་གི་བསམ་ཚུལ་བྱས་པ་ནི་འདི་ཨའི་ཌི་ཡ་འདི་དངོས་གནས་ཡག་པོ་འདུག་ཟེར་བ་བསམ་གྱི་འདུག་ངས་ག་རེ་ཟེར་ན། ང་ཚོ་འདི་འདྲའི་གནས་སྟངས་མ་སླེབས་པ་མ་རེད་འདུག་ཉེ་ཆར་ང་ཚོ་འདི་རྙོག་དྲ་བྱུང་སོང་། རྙོག་དྲ་འདི་བྱུང་བའི་བརྒྱུད་ནས་ཨ་ནི་འདི་གི་ཨེགས་པི་རི་ཡེན་སི་གི་ད་ད་ལྟ་འདི་བཀའ་ཤག་གི་ཨ་ནི་ ཁ་སོ་ད་ལེ་ཇི་སི་ལེ་ཅར་ལ་འགྱུར་བ་བཏང་ཡ་གི་འདི་འདྲའི་ཊོ་པིག་ཅིག་འདུག་ཅིག་བསྣམས་ཕེབས་སོང་བ། འོ་དེ་ཡག་པོ་འདུག་བསམ་གི་འདུག་ངས། ད་འདི་ལ་ཡིན་ནའི་ཕར་ཚུར་བགྲོ་གླེང་མང་པོ་བྱས་བྱས་ནས་ད་མཐའ་མ་འདི་ལ་འདི་གནང་སོང་བ། འོས་བསྡུ་གནང་དུས་ག་ལ་ཕལ་ཆེར་འོས་བསྡུ་27གྱི་ཨ་ནི་ཡེས་རེད་ཤག་རེད་བ། ཡེས་ཡིན་དུས་ག་ལ་ཕལ་ཆེར་ད་སྤྱི་འཐུས་45ནས་302ད་འདི་ཆགས་རེད་བ། བིལ་འདི་པཱས་ཆགས་འདུག་དོ། བིལ་པཱས་ཆགས་དུས་ག་ལ་ཡང་ན་ད་གཏན་འབེབས་ཀྱི་ད་ཐག་ཆོད་མི་འདུག་འདི་བྱེད་དགོས་ཡ་གི་རྒྱུ་མཚན་འབྱོར་བ། ཨ་ནི་སྤྱི་འཐུས་དང་འདི་ག་ས་ད་སྲིད་སྐྱོང་དང་བཀའ་བློན་དང་ཨ་ནི་གྲོས་ཚོགས་མེད་པའི་སྐབས་ལ་ཨ་ནི་འདི་ལ་མཚན་རྟགས་སྐྱོན་མཁན་འདི་ཚོགས་གཙོ་དང་ཚོགས་གཞོན་བཅས་ཨ་ནི་ཚོགས་དྲུང་ཁོ་ཚོས་ཀྱིས་ཨ་ནི་མཚན་རྟགས་བརྒྱབ་པ་ཡིན་ན་ཨ་ནི་བ་ཇེཊ་འདི་པཱས་བྱེད་ཀྱི་ཡོད་པའི་གི་དབང་དུ་བཏང་བ་ཡིན་ན་ད་འདི་སྐད་ཆ་འདི་བགྲོ་གླེང་བྱེད་དུས་ད་ལྟ་ཐག་ཆོད་མི་འདུག་ད་འདི་ཕལ་ཆེར་འདི་རྗེས་མ་སྐབས་10པའི་སྐབས་སུ་གྲོས་ཚོགས་ནང་ལ་འདུག་ཟེར་ནས། དེ་ཡང་རྐང་བསྐྱར་དུ་ཡང་ཁོ་རང་སྤྱི་འཐུས་ཚོགས་གཙོ་གིས་སྤྱི་འཐུས་ཚང་མ་ལ་རེ་སྐུལ་ཞུས་སོང་། དེ་དུས་ག་ལ་ཚང་མས་ཀྱིས་མཉམ་ཞིབ་ཡག་པོ་བྱས་རྗེས་ཨ་ནི་བགྲོ་གླེང་ལྷུག་པོ་ཅིག་ཡོང་ཡ་གི་ཨ་ནི་འབད་བརྩོན་གནང་རོགས་གནང་འདུག་ཟེར་ནས་འབོད་སྐུལ་ཞུས་སོང་། འོ་འདི་རེད་ཤག་གཉིས་པ་འདི་རེད་ཤག་ད་ང་རང་བསམ་ཚུལ་བྱས་པ་ཡིན་ན་འདི་དཔེ་མ་སྲིད་ཀྱི་ག་རེ་ཟེར་བ་རེད་ད། གྲོས་ཆོད་ལབ་ར། གྲོས་ཆོད་ཡག་པོ་ཞེ་པོ་ཅིག་བསྣམས་ཕེབས་སོང་ཟེར་བ། ད་འདི་ར་ད་ག་རེ་ཟེར་ང་ཚོ་མ་སོང་ན་བོད་པའི་ནང་ཅིག་བཤད་ཚོད་བྱེད་བ། རེ་བ་སྡུག་ས་ནས་རྒྱབ་ལབ་ཡ་བྱེད་བ། འོ་འདི་འདྲ་བོ་ཅིག་ཆགས་ཀྱི་འདུག་ད་གནས་སྟངས་སྡུག་ཅག་ཆགས་པ་ཡིན་ན་ཨ་ནི་ང་ཚོ་གི་འཛིན་སྐྱོང་འདི་ཧྲ་ཏག་ཏག་འགྲོ་ཡ་གི་འདི་གི་ད་ཅིག་དམིགས་ཡུལ་འདི་སྒང་བཞག་བྱས་འདུག་ཟེར་ནས་གྲོས་ཆོད་བསྣམས་ཕེབས་པ་ཅིག་རེད་ཤག་འདི་ལ་བསྔགས་བརྗོད་ཡོད་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་གསུམ་པ་དེ་འདི་རེད་ཤག་ད་ལྟ་དེ་མི་ནི་སོ་ཊ་གི་Tibet Village Project ཟེར་ཞིག་འདུག་ད་འདི་ནང་ལ་ཡང་བགྲོ་གླེང་ཞེ་པོ་ཅིག་གནང་སོང་། ད་འདི་བགྲོ་གླེང་གནང་དགོས་དེ་གལ་ཆེན་པོ་ཆགས་བསྡད་ཤག་ག་རེ་ཟེར་ན་ད་འདི་ཐེངས་མ་དང་པོ་འདྲ་བོ་ཆགས་ཀྱི་འདུག་ད་ང་ཚོ་དེ་ཨ་རི་སླེབས་ནས་ད་བོད་པ་མང་པོ་ཅིག་ད་ཕལ་ཆེར་ལོ་25་30་འདུག་ཟེར་ནས་1000་གི་རྗེས་ལ་འདུག་ཟེར་ནས་ད་ང་ཚོ་མི་འབོར་དེ་མང་འགྲོ་གི་ཡོད་རེད་བ། ད་མི་འབོར་མང་འགྲོ་དུས་ག་ལ་འདི་གི་པྲོ་ཇེཀ་དེ་དངོས་གནས་ཁོ་རང་གལ་ཆེན་པོ་རེད་ཤག་གང་ལ་ཟེར་བ་ཡིན་ན་ད་ང་ཚོ་དེ་ཨ་རི་དང་དེ་བ་ལ་མི་འབོར་དེ་རྒྱ་གར་ལས་ཤུགས་ཆེར་འགྲོ་དུས་ག་ལ། ད་ང་ཚོ་ལ་གཅིག་ཡོད་རེད་བ། ང་ཚོའི་གི་མིག་གི་ག་ལ་བ་གཅིག་སོ་སོའི་གནས་ས་འདྲ་བོ་དེ་སེམས་པ་གི་གནས་ས་འདྲ་བོ་དེ་ཡོད་མ་རེད་བ། ད་སྤྱི་ཁང་ལ་བར་ད་གཅིག་གྲོང་སྡེ་འདྲ་བོ་གཅིག་གཞིས་ཆགས་འདྲ་བོ་གཅིག་ཡོད་པ་ཡིན་ན། ནུབ་ཕྱོགས་རྒྱལ་ཁབ་ད་ཨ་མི་རི་ཀ་འདྲ་བོ་བྱས་ན་ད་འདི་ཡོད་མ་ན་དཔེ་མ་སྲིད་ཡག་པོ་རེད་བ། ཨའི་ཌི་ཡ་ཡག་པོ་རེད་བ། ད་ཨའི་ཌི་ཡ་ཡག་པོ་ཞེ་པོ་རེད་དོ། གཙོ་བོ་དེ་ད་ཕུགས་རྒྱང་རིང་པོ་ལྟ་དུས་ག་ལ་ང་ཚོའི་སོ་སོའི་རིག་གཞུང་དང་ཆོས་དང་གཅིག་ཡོད་རེད་བ། འདི་ཚོ་པུ་ར་ང་ཚོ་རྒྱུན་འཛིན་བྱེད་ཡ་གི་རེད་བ། འདི་རྒྱུན་འཛིན་བྱེད་ཡ་གི་འཆར་གཞི་དེ་ཐག་རིང་པོ་དེ་འདུག་ཆགས་བསྡད་ཡོད་རེད་བ། འོ་འདི་བྱེད་ཡ་ཡིན་དུས་ག་ལ་ཨ་ནི་འདི་འདྲའི་གི་ཅིག་ས་ཆ་ཅིག་དང་བསྟི་གནས་ཅིག་ཡོད་པ་ཡིན་ན། ཨ་ནི་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་འདུག་འོ་འདི་ངའི་ཨའི་ཌི་ཡ་འདི་ད་དཔེ་ཡག་པོ་འདུག་ཟེར་བ། མི་ནི་སོ་ཊ་གི་ཡིན་ན་ད་འདི་ལ་ཨའི་ཌི་ཡ་འདི་ལ་ཡིན་པ་ཙམ་གྱིས་འགྲིག་གི་མི་འདུག་དེ་ན་བགྲོ་གླེང་ཞེ་པོ་གནང་འདུག་འདི་ག་ཅིག་ས་ཡ་མི་ལི་ཡོན་4གི་སྐད་ཆ་རེད་ཤག་པྲོ་ཇེཀ་འདི། ཨ་ནི་དམིགས་བསལ་གྱི་པྲོ་ཇེཀ་འདི་ད་སྔོན་མ་མི་ནི་སོ་ཊ་གི་ད་ལྟ་རྒྱུན་ལས་ཐེངས་མ་གཉིས་ཀྱི་སྔོན་ལ་རེད་ཤག་ཁོ་རང་ཚོའི་གི་སྲིད་སྐྱོང་དང་ཨ་ནི་དོན་གཅོད་འདུག་སེ་མཇལ་བྱས་ནས་ཁོ་རང་ཚོ་བཀའ་མོལ་བྱུང་འདུག་པྲོ་ཇེཀ་འདི་འདྲའི་ཅིག་ཨའི་ཌི་ཡ་ཅིག་བསྣམས་ཕེབས་བྱས་ཨ་ནི་ཨའི་ཌི་ཡ་འདི་ཡག་པོ་འདུག་ཟེར་འདི་འདྲ་འདི་འདྲ་བྱས་ནས་ད་གང་ལྟར་བརྒྱུད་རིམ་འདྲ་བོ་ཅིག་འདུག་ཆགས་བསྡད་ཤག་ཨ་ནི་ད་རེས་ཀྱི་ཚོགས་འདུ་འདི་ནང་ལ་ཡང་ཨ་ནི་བགྲོ་གླེང་ཞེ་པོ་ཅིག་གནང་སོང་། འདིའི་སྒང་ལ་ཨ་ནི་ཕལ་ཆེར་ད་འདི་ཐག་ཆད་པ་ཡིན་ས་རེད། ཕལ་ཆེར་འདི་ད་འོས་བསྡུ་བྱས་བྱས་ནས་ཕལ་ཆེར་གསུམ་ཆ་གཉིས་ཐོག་ལ་ཕལ་ཆེར་འགྲུབ་མེད་འགྲོ། འགྲུབ་པ་ཡིན་པ་ཡིན་ན་ཡང་ཨ་ནི་ད་ལྟ་འདི་ཡང་འདི་སྒང་ལ་མི་ནི་སོ་ཊ་གི་སྲིད་སྐྱོང་གི་གྲོས་ཚོགས་ནང་ལ་གསུང་སྟངས་དང་མི་ནི་སོ་ཊ་གི་སྔོན་མ་ཁོ་རང་ཚོའི་གི་སྐབས་ཀྱི་ཡོད་རེད་བ། ད་མི་ཊིང་བྱས་པའི་སྐབས་ལ་ཚོགས་འདུ་བྱས་པའི་སྐབས་ལ་བཀའ་མོལ་གནང་རྒྱུ་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲས་ཀྱི་བསམ་ཚུལ་དེ་འདྲ་ཡི་གེ་ཞིག་བཏང་གནང་ཤག་དེ་ཡི་གེ་དེ་ངས་དེ་དྲ་རྒྱའི་སྒང་བཞག་བཞག་ཡོད། རྣམ་པ་ཚོ་གཟིགས་རོགས་གནང་རོགས། ད་འདི་self-explanatory རེད་ཤག་རེད་བ། སྲིད་སྐྱོང་གིས་བཀའ་མོལ་གནང་དུས་ག་ལ་མ་གི་ལ་སྐྱེད་ཀ་ཡོད་མ་རེད་ལབ་ཡ་ཟེར་རོགས་དེ་འདྲས་འདུག་ཨ་ནི་ཡང་ཅིག་ག་ས་སྐྱེད་ཀ་སྲིད་སྐྱོང་གིས་སྐྱེད་ཀ་ཡོད་རེད་ལབ་ཡ་ཅིག་གྲོས་ཚོགས་ནང་དེ་འདྲས་གསུང་གི་འདུག་མི་ནི་སོ་ཊ་གི་པྲོ་ཇེཀ་གི་ཁོ་རང་ཚོ་ཊིམ་དེ་ཚོ་གིས་སྐྱེད་ཀ་མེད་པའི་ཐོག་ནས་དེ་འདྲས་བཀའ་མོལ་གནང་ཡོད་རེད། འོ་དེ་འདྲས་ད་དེའི་བར་ལ་འདི་འདུག་ཌིས་པིའུཊ་ག་ལ་བ་ད་ཌིས་པིའུཊ་བྱས་ར་འདི་ཨེ་གྷི་རི་མེན་ཊི་འདི་ནང་ལ་དང་འདི་ཀོན་ཊེ་རེཀ་ནང་ལ་འདི་ནི་རྙོག་དྲ་ཡོད་ས་རེད་བ། ད་འདི་ད་ལྟ་ཡག་པོ་ཅིག་གསལ་པོ་ཞེ་དྲག་མི་འདུག་ད་འདི་གཟབ་གཟབ་གནང་དགོས་རེད་ཤག་འདི་པྲོ་ཇེཀ་འདི་ས་ཡ་4གི་པྲོ་ཇེཀ་ཡིན་དུས་ག་ལ་ཡང་མ་འོངས་པ་རྙོག་དྲ་འདི་འདྲ་བྱུང་བ་ཡིན་ན་རེད་བ་དཀའ་ངལ་ཆེན་པོ་རེད་ཤག་ཨ་ནི་ཡི་གེ་འདི་ནང་ད་ལྟ་མི་ནི་སོ་ཊ་གི་ད་ལྟ་རྒྱུན་ལས་ཀྱི་འདི་འདྲའི་ཡི་གེ་ནང་ཕྱག་བྲིས་ནང་ལ་དཔེ་གསལ་པོ་བྲིས་ཤག་ཡིན་མ་གི་ ཚོགས་གཞོན་དང་། ཚོགས་གཙོ་དང་ཚོགས་གཞོན་ལ་ཡི་གེ་བསྐུར་གནང་འདུག་གྲོས་ཚོགས་ནང་ལ་ཕལ་ཆེར་ཚང་མ་གཟིགས་ཡོད་ད་དེ། སྤྱི་འཐུས་ཚང་མས་གཟིགས་ཡོད་ཀྱི་རེད་བ། ཁོ་རང་ཚོ་གལ་སྲིད་མ་འོངས་པར་རྙོག་དྲ་བྱུང་པ་ཡིན་ན་ཟེར་བ། ང་ཚོ་དེ་མི་ནི་སོ་ཊ་གི་རྒྱུན་ལས་སྒང་ལ་ཡོང་རྒྱུ་མཛུབ་གུ་མ་བཙུགས་རོགས་བྱས་ཟེར་ནས་གསལ་པོ་ཞེ་པོ་ཞུས་འདུག་འོ་འདི་ད་ལྟ་ཡང་བསམ་བློ་ཡག་པོ་བཏང་ཡག་གི་གནད་འགག་ཅིག་ཆགས་བསྡད་ཤག་ཟེར་ང་རང་གིས་འདུག་མཐོང་སོང་ར། ཡི་གེ་འདི་འདི་ནང་བཞག་བཞག་ཡོད། ཨེ་ནི་རྣམ་པ་ཚོ་གཟིགས་རོགས་གནང་ར། འོ་འདུག་ཟེར་ཤག་ཨ་ནི་ད་འདི་གཙོ་བོ་ད་གལ་ཆེན་པོ་ཞེ་པོ་རེད། པྲོ་ཇེཀ་འདི་སྲིད་སྐྱོང་གིས་ཤུགས་ཞེ་དྲག་བརྒྱབ་སོང་། བདེན་པ་རེད་ར། ད་འདི་ང་ཚོ་ལ་Golden Opportunity་རེད། ད་འདི་འདྲའི་གི་གོ་སྐབས་འདི་ནས་བསྐྱར་དུ་རྩ་བ་ཉིད་ནས་ཕལ་ཆེར་ཁག་པོ་རེད་ཟེར་བ། དེ་འདྲའི་འདི་ག་ལ་ཨ་ནི་གལ་སྲིད་འདི་གྲོས་ཚོགས་ནང་ནས་ཨེ་པུ་རུབ་བྱས་པ་ཡིན་ན། ཨ་ནི་རྩེ་གྲ་རེད། དཔེ་མ་སྲིད་ཡག་པོ་རེད། དེ་འདྲ་གསུངས་སོང་། ཨེ་པུ་རུབ་བྱས་མ་བྱས་པ་ཡིན་ན་ང་འདི་ག་ཤུགས་རྒྱག་གི་མེད། དེ་འདྲའི་ཞེ་པོ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་ལ་རེད་བ། ཨེ་པུ་རུབ་བྱེད་དགོས་རེད་ཟེར་ང་དེ་འདྲའི་ཤུགས་རྒྱག་གི་མེད། དེ་འདྲ་གསུངས་སོང་། གསལ་པོ་ཞེ་དྲག་གསུངས་སོང་། འོ་འདི་འདི་འདྲ་རེད་ཤག་ཁ་སང་སྤྱི་བཏང་འདི་མ་འོངས་པ་ལ་ད་ལྟ་འདི་Tibet Village Project་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ད་ང་ཚོ་སྤྱི་བཏང་ད་བཙན་བྱོལ་སླེབས་ནས་ད་ཚང་མ་གྲམ་བསྡད་རེད་བ། གྲམ་བསྡད་དུས་ག་ལ་མི་འབོར་ག་རེ་ཟེར་བ་ད་ས་ཆ་གཅིག་ལ་ཤུགས་ཆེན་པོ་དེ་འདྲ་གང་ཡང་ཡོད་མ་རེད་བ། ཨ་རི་རྩིས་བྱས་ན་ད་མི་འབོར་ནིའུ་ཡོག་དང་མི་ནི་སོ་ཊ་ད་འདི་ཤུགས་ཆེ་ཤོས་རུ་ཆགས་བསྡད་ཡོད་རེད་བ། ཤུགས་ཆེ་ཤོས་ཆགས་དུས་ག་ལ་ད་མི་ནི་སོ་ཊ་འདི་ས་ཆ་འདི་ཏག་ཏག་ཅིག་ག་རེ་ཟེར་བ་ད་བོད་པ་1000་ནང་འགྲོ་མཁན་ཐེངས་མ་དང་པོ་མང་ཆེ་འདི་མི་ནི་སོ་ཊ་ཆགས་བསྡད་དུས་ག་ལ་ཨ་ནི་ས་ཆ་འདི་རིང་པོ་དང་ཚན་པོ་འདུག་ང་རང་གི་འདུག་འཁོར་གྱི་འདུག་ར་བསམ་བློ་ནང་། ཨ་ནི་ཕ་གི་ལ་བོད་པའི་གི་གཞིས་ཆགས་འདྲ་བོ་ཆགས་པ་ཡིན་ན། ཕལ་ཆེར་ད་ཁང་པ་ཁམས་ཀོན་ཌོ་དེ་འདྲ་300་གི་སྐད་ཆ་བཤད་ཀྱི་འདུག་ཨ་ནི་300་སྐད་ཆ་བཤད་ཀྱི་འདུག་ཨ་ནི་ཁང་པ་དེ་ན་ལེན་མཁན་དེ་འདྲ་ཨེ་པི་ལི་ཀེ་ཤན་རྒྱབ་མཁན་དེ་འདྲ་མི་300་ཕལ་ཆེར་རག་ཚར་ཤག་དེ་འདྲ་སྲིད་སྐྱོང་གསུང་གི་འདུག་རག་ཚར་རེད། འདི་རྙོག་དྲ་ཅིག་མ་འོངས་པ་ཅིག་ཡོད་རེད་བ། ད་འདི་པེ་ཤག་དངུལ་ཟ་རེད་ལབ་ཡ་འདྲ་བོ་དང་དེ་འདྲའི་གི་ཕལ་ཆེར་དཀའ་ངལ་ཡོད་ས་མ་རེད། ཡིན་ན་ད་འདི་ཀོན་ཊེག་འདི་ནང་ལ་ཨེ་གི་རི་མེན་འདི་ནང་ལ་གཙང་མ་ཅིག་ཡོད་ས་མ་རེད། ག་ཟེར་ན་ད་འདི་དེ་ཕྱི་རྒྱལ་ལ་བཞུགས་མཁན་ཅིག་བྱས་ནི་ཕ་གི་ལ་གྲོས་ཚོགས་ནང་ལ་ནི་འདི་ལ་ག་ཚོད་བཀའ་བསྡུར་གནང་བྱས་ཕ་ནས་པཱས་བྱེད་དགོས་དུས་ག་ལ་གསལ་པོ་ཞེ་དྲག་མི་འདུག་ཨ། ཁ་གསལ་ནང་གསལ་ཕྱི་གསལ་ནང་གསལ་མི་འདུག་འོ་འདི་དོགས་པ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་གྲོས་ཚོགས་ནང་བགྲོ་གླེང་འདུག་གནང་སོང་ཨ། འདི་ཁག་མི་འདུག་བསམ་གྱི་འདུག་ག་ཟེར་ན་འདི་དངོས་ཡོད་གནས་ཚུལ་འདི་ད་ལྟ་འདི་མི་ནི་སོ་ཊ་རྒྱུན་ལས་དང་པྲོ་ཇེཀ་གི་ཊིམ་འདི་ཕལ་ཆེར་འདི་དངོས་གནས་བྱས་ན་ར་ང་རང་བསམ་ཚུལ་ནང་ལ་ཁོ་རང་ཚོ་མ་གི་ལ་ཕེབས་བྱས་ད་རེས་ཀྱི་འདི་གོ་སྐབས་འདི་ཟིན་ནས་ར་ད་ལྟ་མི་ནི་སོ་ཊ་གི་པྲོ་ཇེཀ་གི་རྒྱུན་ལས་དང་ཊིམ་ཅིག་ཡོད་ར། ཁོ་རང་ཚོ་མ་གི་རྒྱ་གར་ལ་རྐང་བཙུགས་ནས་མ་གི་ཕེབས་བྱས་ར། ཨ་ནི་སྤྱི་འཐུས་ཚང་མ་གི་མདུན་ནང་ལ་ཡང་འདི་བི་ཌི་ཡོ་སྟོན་དགོས་ན་ལྟོས། ཨ་ནི་འདི་འདྲ་འདི་གནས་ཚུལ་འདི་འདྲ་རེད་ཟེར་ནས་མི་འདི་face to face། སྲིད་སྐྱོང་བྱས། ཨ་ནི་ཚོགས་གཙོ་བྱས། ཚོགས་གཞོན་བྱས། ཨ་ནི་སྤྱི་འཐུས་ཚང་མ་མཉམ་དུ་ལ་འདུག་བྱས་ནས་ཕར་ཚུར་བཀའ་མོལ་གནང་བྱས། दूध का दूध, पानी का पानी ལབ་ནས་ང་ཚོའི་ཧིན་དི་ནང་ལབ་ཡོད་བ། ད་འདི་ཆགས་འགྲོ་འདུག་བ། འདི་འདྲ་རུ་ཆགས་འགྲོ་འདུག་བ། གལ་སྲིད་འདི་འདྲ་གནང་བ་བྱུང་བ་ཡིན་ན་ད་རྩེ་གྲ་རེད་འདུག་བ། ད་རེས་ད་ཕལ་ཆེར་བྱུང་མ་སོང་བ་ད་རེས། ད་maybe ད་མ་འོངས་པ་ཚོགས་ཐེངས་དགུ་པ་ནང་ལ་འདི་འདྲའི་གི་ངའི་གི་བསམ་ཚུལ་ཡིན་རེད་བ། ང་རང་བསམ་ཚུལ་face to face རེད་བ། འདི་མི་ནི་སོ་ཊ་གི་རྒྱུན་ལས་བྱས། སྐབས་དེ་དུས་རྒྱུན་ལས་བསྡད་ཀྱི་ཡོད་མེད་འཁྱུར་གྱི་ཡོད་མེད་ང་ཤེས་ཀྱི་མེད་རེད་བ། ཡིན་ན་ག་རེ་ཡིན་ན་ད་རྒྱུན་ལས་གསར་པ་སླེབས་རེད་བ། པྲོ་ཇེཀ་དེ་ཡོད་པ་ཡོད་པ་རེད་བ། འོ་འདི་དང་ཨ་ནི་མ་གི་སྲིད་སྐྱོང་བྱས། ཨ་ནི་སྲིད་སྐྱོང་གི་བཀའ་བློན་རྣམ་པ་ཚོ་བྱས། ཨ་ནི་ཚོགས་གཙོ་ཚོགས་གཞོན། ཨ་ནི་སྤྱི་འཐུས་ཀྱི་ཚོགས་ཆུང་གི་སྤྱི་འཐུས་ཅིག་འདི་རེད་བ། སྤྱི་འཐུས་45་གང་ཟག་འདི་ནང་སླེབས་དགོས་རྒྱུ་མཚན་ཡོད་མ་རེད་བ། ཁོ་རང་ཚོ་གི་ཚོགས་ག་ཚོད་ད་སྤྱི་འཐུས་ཀྱི་འདི་ཡོད་རེད་བ། རེ་པི་རི་ཛེན་ཊེ་ཊིབ་ཁོ་རང་ཚོ་རེ་པི་རི་ཛེན་ཊེ་ཊིབ་ཚང་མ་གི་མ་གི་འཛོམས་བྱས་ད་རེས་ཀྱི་པྲོ་ཇེཀ་འདི་ཡག་པོ་ཅིག་ཕར་ཚུར་མི་འགྲོ་face to face བཀའ་མོལ་གནང་པ་ཡིན་ན་གསལ་པོ་ཞེ་པོ་ཆགས་འགྲོ་གི་རེད་བ། दूध का दूध, पानी का पानी ཆགས་འགྲོ་གི་རེད། འོ་དེ་འདྲའི་ཅིག་ཞུ་ཡས་ཀྱི་ང་རང་གི་འདོད་པ་བྱུང་སོང་། ད་ད་རེས་བྱུང་ཡོད་མ་རེད་བ། སྐབས་དགུ་པའི་ནང་འདི་འདྲ་བྱུང་པ་ཡིན་ན་འདི་འདྲ་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། གསལ་པོ་ཞེ་པོ་ཆགས་ཀྱི་རེད། ད་འདི་ཡག་པོ་འདུག་པྲོ་ཇེཀ་འདི་ག་ཟེར་ན་ང་ཚོ་ཨ་རིའི་ནང་ལ་ཡ་སྤྱི་མཐུན་ཚོགས་པ་ཕལ་ཆེར་ད་35་རེ་40་ཙམ་ཅིག་ཡོད་རེད་བ། ཚང་མས་ཀྱི་ཚང་མ་སྤྱི་ཁང་ཡོད་མ་རེད། ང་ཚོ་ལོས་ཨན་ཇེ་ལེས་འདྲ་བོ་ཅིག་ཡིན་ན་ང་ཚོ་སྤྱི་ཁང་ཐོག་ལ་ཐབས་ཤེས་ཞེ་དྲག་བྱས་པ་རེད། ད་ལོ་མང་པོ་བྱས་པ་རེད། དེ་ནས་ཕུགས་ལ་འདུག་ཟེར་ནས་གྲུབ་འབྲས་དམིགས་བསལ་ཐོན་ཡོད་མ་རེད། དེ་འདྲ་ཡིན་ད་ང་ཚོ་ད་གནད་འགག་མི་འདུག་ང་ཚོ་མི་འབོར་ཉུང་ཉུང་རེད་བ། 250་ཙམ་ཞིག་མི་ཤི་ཡོད་མ་ནང་མི། ད་ཡང་ང་ཚོ་ལས་ཆེ་བ་དེ་འདྲ་ཀོ་མུ་ནི་ཊི་མང་པོ་ཡོད་རེད་བ། ཁོ་རང་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་ངས་སྲིད་སྐྱོང་གི་འདི་ཚོགས་འདུ་སྐབས་ཞུས་སོང་བ། འདི་ད་རེས་ཀྱི་པྲོ་ཇེཀ་འདི་ཆགས་པ་ཡིན་ན་མ་འོངས་པ་ལ་མིག་ལྟོས་ཆགས་ཀྱི་རེད། ཨ་ནི་སྤྱི་མཐུན་ཚོགས་པ་གཞན་པ་ལ་མིག་ལྟོས་ཆགས་ཀྱི་རེད། ཨ་ནི་ཁོ་རང་ཚོས་ཀྱི་གལ་སྲིད་སྤྱི་མཐུན་ཚོགས་འདི་རྒྱབ་ཐུབ་པ་ཡིན་ན། མ་འོངས་པ་སྤྱི་ཁང་རྒྱབ་ཡས་ཀྱི་འདི་འདྲས་ཀྱི་ཡང་ཅིག་བོད་གཞུང་ནས་དངུལ་གཡར་ཡས་དང་འདི་འདྲས་ཀྱི་ཅིག་ལིག་རོགས་ད་གོ་སྐབས་ཅིག་འདུག་སེ་རག་གི་རེད་དེ་འདྲས་གསུངས་སོང་ཨ། ལམ་རྒྱག་མ་རག་པ་ཡིན་ན་ལོ་གཉིས་གསུམ་བཞིའི་རྗེས་ལ་ད་ཀོ་མུ་ནི་ཊི་གཞན་པ་ཚོ་ཆེར་ཆེར་ཆེར་འགྲོ་དུས་ག་ལ་འདི་ལ་དགོས་མཁོ་ཆེར་འགྲོ་གི་རེད་བ། དེ་འདྲས་ཡིན་དུས་ག་ལ་ནི་བོད་གཞུང་གི་དངུལ་གཡར་ཡས་ལ་ཐུགས་ཕན་གསོས་ཀྱི་རེད་དེ། མིག་ལྟོས་ཡག་པོ་ཅིག་འདུག་སེ་བྱས་ནས་བཞག་ཤག་ཨ་ནི་འདི་བསྔགས་བརྗོད་ཡོད། སྐུ་ངོ་འདུག་སེ་ཞུ་ཡ་ཡིན། འདུག་སེ་བྱས་ནས་ཞུ་ཡ་ཡིན། འདོད་པ་བྱུང་སོང་། འོ་ལགས་སོ། འདི་འདྲ་འདྲ་བོ་ཅིག་རེད་ཤག་ད་ངེད་ཀྱི་ཧའི་ལའིཊ་ང་རང་གི་ད་ལས་ཀ་བྱེད་ཀྱི་བྱེད་ཀྱི་ཨ་ནི་ད་རེས་ཀྱི་ཚོགས་ཐེངས་དགུ་པའི་ཐོག་ལ་འདུག་སེ་བྱས་ནས་ལྟ་བའི་བརྒྱུད་རིམ་ནང་ལ་ནི་ཧའི་ལའིཊ་གསུམ་འདི་འདུག་སེ་བྱས་ནས་ཞུ་ཡ་ཡི་འདོད་པ་བྱུང་སོང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།